ད་བོད་རྒྱལ་ལོ་དྲ་ཚིགས་ནང་ཁྱུག་བྱེད་ཀྱི་ཡིན། ད་ད་རེས་དེ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཨ་མི་རི་ཀ་གི་ས་ཆ་ད་སྐད་གྲགས་ཚ་ཤོས་ནིའུ་ཡོག་གི་རྒྱལ་སའི་ནང་ལོགས་ལ་ཡ། ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་ཡ། ཨ་ནི་ང་རང་ཚོ་ད་ཨ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་གྲངས་33ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་དེ་རིང་ཨ་ནི་སྲུང་བརྩི་གཟབ་རྒྱས་དེ་འདྲ་ཞིག་ཞུས་གནང་སོང་། དམིགས་བསལ་ཡང་ད་དེ་རིང་ཨ་ནི་སྐུ་མགྲོན་ང་རང་ཚོ་གི་ཨ་ནི་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས། ཨ་ནི་སྲིད་སྐྱོང་མཆོག་ད་འདུག་སེ་ཕེབས་ནས་ད་དེ་རིང་བཀའ་མོལ་ཡག་པོ་ཞེ་པོ་དེ་འདྲ་གསུངས་གནང་སོང་། ཨ་ནི་དམིགས་བསལ་ང་རང་ཚོ་ད་སྲིད་སྐྱོང་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་ཨ་ནི་ཞལ་མཇལ་གསུང་ཐུབ་ཡག་ཡོད་པའི་གི་སྐལ་བཟང་གོ་སྐབས་དེ་འདྲས་ཅིག་བྱུང་བ་ཡིན་ཙང་། ཨ་ནི་ད་རེས་ཨ་ནི་དངོས་གནས་དྲང་གནས་ཧ་ལས་པའི་སྐྱིད་པོ་དགའ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ད་དེ་སྒང་དེ་ངས་ཡ་པར་རིས་མང་པོ་ཞིག་བསྐུར་བཞག་ཡོད་དེ། ད་ལྷན་རྒྱས་ཚོ་ལ་ཡ་ཨ་ནི་ཅིག་མཁྱེན་རྟོགས་ཡོང་བ་རང་སླད་དུ་ཡིན་མ་གཏོགས་ཅིག་ལ་ཡ་འདི་ཨ་ནི་གཞན་པའི་དམིགས་ཡུལ་ག་ཡོད་མ་རེད། འོ་འདུག་སེ་ཕུལ་བ་ཡིན། ད་ང་རང་ཚོ་ཨ་ནི་གནམ་ལ་ཉི་ཟླ་གཉིས་ཟེར་རོ། ཨ་ནི་ས་ལ་ཡ་ཨ་ནི་རྒྱལ་བ་ཨ་ནི་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཟེར་བྱས། ད་ང་རང་ཚོ་བོད་ཀྱི་ཁ་རྒྱུན་ཁོ་རང་རང་ལ་འདུག་སེ་ཆགས་བསྡད་ཡོད་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ཨ་ནི་ག་རེ་ཟེར་དགོས་རེད། ད་སྐུ་ཚེའི་འཕེན་པ་རྫོགས་བྱས་ནས་ཨ་ནི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ང་རང་ཚོ་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་ལྟའི་ཆ་ལ་ཡང་མིག་གིས་མཐོང་ཡ་མེད་པ་དེ་འདྲའི་གི་ཨ་ནི་ང་རང་ཚོ་ཅིག་ད་ཛ་དྲག་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོ་གི་སེམས་ཀྱི་དཀྱིལ་དང་ང་རང་ཚོ་ནམ་ཞག་རྒྱུན་དུ་ཡང་ཨ་ནི་ཅིག་སེམས་པའི་དཀྱིལ་ལ་དྲན་བསྡད་དེ། ང་རང་ཚོ་ལ་ཡང་ཡོད་པའི་གི་ད་བོད་པའི་གི་སྤྱིར་བཏང་ཆོས་བརྒྱུད་ཆེན་པོ་མང་པོ་ཅིག་ནང་ལ་བླ་མ་བླ་ཆེན་མང་པོ་ཡོད་པའི་ནང་ནས་ད་ང་རང་ཚོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་། ད་ནང་བཞིན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་འདུག་སེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་འཁྲུངས་སྐར་སྲུང་བརྩི་ཨ་ནི་ཞུ་གི་ཡོད་རེད་དེ། ཡིན་ན་ཡང་ད་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་ཨ་ནི་མཆོག་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ག་པར་བཞུགས་ཡོད་མེད་དང་སྐུ་འཚོ་བཞུགས་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཡ་གནས་ཚུལ་ཟེར་དེ་ཨ་ནི་ཅིག་གསལ་པོ་ཞེ་པོ་ཅིག་ག་ག་ཅིག་ཆ་མེད་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དེ། ད་ཚོ་དེ་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་བོད་པའི་མང་པོ་ཞེ་པོ་ཅིག་གི་སེམས་དང་ལྷག་དོན་དུ་ཡ་ཨ་ནི་བོད་བརྒྱུད་ནང་བསྟན་དང་བོད་མི་རིགས་ལ་དགའ་ཞེན་བྱེད་མཁན་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་ན་ཚ་སྐྱེས་མ་སོང་འདུག་སེ་ཡོད་རེད་པ། འོ་དེ་འདྲ་ཅིག་རེད། དེ་དང་ཕྱོགས་མཚུངས་ཨ་ནི་ད་རེས་དེ་ཡ་ནིའུ་ཡོག་ནིའུ་ཇར་སི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་ཚོགས་ཁང་ནང་ལོགས་ལ་ཡ་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཨ་ནི་འཁྲུངས་སྐར་དང་ད་ནང་བཞིན་གྱི་ཨ་ནི་ད་བཀྲ་ཤིས་ལྷུན་པོའི་གི་ཨ་ནི་བླ་མ་ད་བྱ་བྲལ་རིན་པོ་ཆེ་ཅིག་ད་ལྟའི་ཆ་ལ་ཡ་ད་གར་སོང་ཆ་མེད་རེད། དེ་འདྲའི་གནས་སྟངས་ཐབས་སྐྱོ་ཞེ་པོ་ཅིག་ད་ངས་འདི་ཚོ་ཚང་མ་ལོ་དེ་རིང་འདི་ཨ་ནི་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་ད་ཅིག་ཚོར་བ་དེ་སྐྱེས་མ་སོང་ན་ཚོར་བ་རྣོན་པོ། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཅིག་ནམ་ཞག་རྒྱུན་དུ་ཡ་ད་ཅིག་གཞིས་བྱེས་གཉིས་མཉམ་དུ་འཛོམས་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སྐལ་བཟང་གི་དགའ་སྟོན་མྱུར་དུ་ཆགས་ཡ་གི་ད་སྨོན་ལམ་ཤུགས་དྲག་པོ་ཞེ་པོ་ཅིག་འདེབས་ཀྱི་ཡོད་རེད་དེ། ད་ཅིག་གཙོ་ཆེ་ཤོས་ད་སྨོན་ལམ་བཏབ་པ་ཙམ་མ་ཡིན་པ། ང་རང་ཚོ་བོད་མི་རིགས་ཟེར་དེ་དངོས་གནས་དྲང་གནས་ཀྱི་འཆམ་མཐུན་ཟེར་རོ་དང་ལ་རྒྱ་ཟེར་དེ་དགོས་ཡ་དེ་གལ་ཆེན་པོའི་ནང་གི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ནས་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་ཚོས་ང་རང་ཚོ་བོད་ནང་ཡོད་པ་དེ་དག་ལ་ཞུ་དགོས་ཡ་ག་ཡེ་ཡོད་མ་རེད། བློས་གཏོང་ཆེན་པོ་ཞེ་པོ་ཞིག་གནང་བསྡད་ཀྱི་ཡོད་རེད་ད་ལྟ་བར་དུ། ཡིན་ན་ཡང་ང་རང་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་མ་བརྒྱ་བཤད་ནའི་འདྲ་སྟོང་བཤད་པ་ཡིན་ནའི་འདྲ། ད་མ་ཁ་གསང་བ་ཡིན་ན། ཨ་ནི་2016ནས་ཡེ་ཤེས་སྤེན་པ་ཚེ་རིང་ཨ་ནི་སྲིད་སྐྱོང་གི་འོས་མ་ཐོབ་པའི་ཉེར་ལེན་དེ་ལ་བལྟས་བྱས་ནས། ཨ་ནི་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་གི་ཨ་མདོ་ཀླད་སྟོང་ཁག་ཅིག་གི་ཆོལ་ཁའི་ཞེན་ཁོག་སྐམ་པོ་དེ་འཁྱེར་བྱས་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ། ད་དཀྲུག་རྒྱུ་མེད་ན་མ་གཏོགས་དེ་དཀྲུག་གཡོ་སྒྱུ་འཁྲབ་རྒྱུ་མེད་ན་མ་གཏོགས་དེ་འཁྲབ། ཧམ་པ་བཤད་རྒྱུ་མེད་ན་མ་གཏོགས་དེ་བཤད་བྱས་ནས་ད་ད་ལྟ་བར་དུ་ལ་དེ་འདྲས་ཀྱི་ད་བཙན་བྱོལ་བོད་པའི་སྒྲིག་འཛུགས་དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་ཡ་སྤེན་པ་ཚེ་རིང་སླེབས་པ་ནས་བྱས་ལྟ་ཚུལ་འདི་ཚོ་ཁྱོན་ནས་མེད་པ་བྱས། རང་ལངས་ཆགས་ན་མགོ་མཇུག་མེད་པ། འོ་དེ་འདྲས་ཅིག་གི་གནས་སྟངས་ཐབས་སྐྱོ་ཞེ་པོ་ཅིག་གི་ད་འགྲོ་བསྡད་ཀྱི་ཡོད་པ་དེ་ང་རང་ཚོ་མཐོང་བསྡད་ཡ་དེ་དེ་འདྲས་ཅིག་རེད་ཞུ་ཡ་ཡིན། ད་ད་ལྟ་འདི་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་འདི་བར་ལ་ཡ་ཁ་པར་ཅིག་སླེབས་ཡོང་བྱས། ཨ་ནི་མཚམས་འདྲ་བོ་འདུག་ཆད་ཕྱིན་སོང་ཨ། ཨ་ནི་དགོངས་ཚུལ་ཞུ་བ་དང་སྦྲགས་བྱས་ནས། ད་ད་རེས་འདི་ཡ་ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་མི་མང་པོ་ཞེ་པོ་ཅིག་ཕེབས་བྱས། ལྷག་དོན་དུ་ཨ་ནི་སྐུ་མགྲོན་མང་པོ་ཞེ་པོ་ཅིག་འདུག་དམིགས་བསལ་ད་ང་རང་ཚོ་དཔལ་ལྡན་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་མཁས་དབང་། དངོས་གནས་དྲང་ང་རང་ཚོ་སྙིང་གི་ནོར་བུ། ཕྱི་ཡི་ལྕགས་རི་ནང་གི་ནོར་བུ་ད་ཆིབས་བསྒྱུར་གནང་བྱས་ནས་ཡང་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་ཀྱི་བཀའ་མོལ་ཟབ་ཅིང་རྒྱས་པ་ད་ཨ་ནི་བོད་ཡིག་དང་ཨ་ནི་དབྱིན་སྐད་དང་དབྱིན་སྐད་ཐོག་ནས་ཡང་བཀའ་མོལ་དེ་འདྲ་གསུངས་གནང་སོང་། ཨ་ནི་དཔེ་མ་སྲིད་དགའ་པོ་ཞེ་པོ་བྱུང་སོང་། དེ་དང་ཕྱོགས་མཚུངས་ནས་ང་རང་ཚོ་ཨ་ནི་གཞིས་རྩེ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ལས་དོན་གཙོ་སྐྱོང་ཚོགས་གཙོ་གནང་བྱས་ཧ་ལས་པའི་ཨ་ནི་ད་རིང་སྐལ་བཟང་གི་ཉིན་མོ་དེ་འདྲ་ཅིག་ཆགས་སོང་། ད་ག་ནང་བཞིན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཛའ་བརྩེའི་བརྩེ་བ་ཟབ་མོ་ཡོད་པ་ཙམ་དུ་མ་ཟད། དེ་འདྲའི་གི་ཨ་ནི་མཇལ་ཡག་གི་སྐལ་བཟང་ཡོད་པ་ཙམ་དུ་མ་ཟད་དེ་འདྲའི་གི་ཧ་ལས་པའི་ཅིག་ཨ་ནི་དེ་འདྲའི་འབྲེལ་བ་ཡོད་དེ་ཉིན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་པཎ་ཆེན་ག་རེ་ཟེར་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ག་ནང་བཞིན་ཨ་ནི་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ཡང་དེ་ལ་ཡང་ཅིག་ཨ་ནི་ཅིག་ག་རེ་ཟེར་ང་རང་ཚོ་ད་བོད་རིགས་སྤུན་ཟླ་བྱས་བྱས་ཤ་དང་ཁྲག་གི་འབྲེལ་བ་ཡོད་ཟེར་གྱི་ཡོད་རེད། ཨ་ནི་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་ཨ་ནི་ཅིག་སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན་ཡང་ཧ་ལས་པའི་ད་དེ་འབྲེལ་བ་ཟབ་མོ་ཅིག་ཡོད་དེ་ཉིད་ཀྱི་གནས་སྟངས། ཨ་ནི་འཁྲུངས་ས་འཁྲུངས་ཡུལ་ནས་བྱས་པ་ཅིག་སོ་སོ་ལ་ཡ་ད་ཅིག་རྒྱུས་ལོན་ཞེ་པོ་ཅིག་ཡོད་པའི་གང་ཟག་ཅིག་ཆགས་བསྡད་ཡོད་དུས་ད་རིང་དམིགས་བསལ་ཨ་ནི་ཅིག་འཛམ་གླིང་ན་སྐད་གྲགས་ཡོད་པའི་ད་ཨ་རིའི་རྒྱལ་ས་ནིའུ་ཡོག་གི་ཨ་ནི་རྒྱལ་ས་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་གི་སྲུང་བརྩི་གཟབ་རྒྱས་ཞུ་བའི་སྐལ་བཟང་དགའ་སྟོན་དེ་འདྲ་ཅིག་ཨ་ནི་འདུག་སེ་ཡོད་དུས་ཅིག་ལ་སོ་སོ་ཡིན་ན་ཡང་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཟབ་མོ་འདྲ་བོ་ཞིག་དེ་འདྲ་བྱུང་སོང་ཞུ་ཡ་ཡིན། ཨོ་ད་ད་ནི་འདི་དབང་མོ་ལགས་ཆིབས་བསྒྱུར་གནང་སོང་འཚམས་འདྲི་ཡོད། ད་དབང་མོ་ལགས་ཀྱིས་གསུངས་གནང་འདུག་བ། ད་དེ་རིང་དཔེ་སེམས་པ་སྐྱོ་གི་འདུག་ཟེར་མིག་ཆུ་ཤོར་གི་འདུག་ཟེར་གི་འདུག་བ། རེད་རེད། དངོས་གནས་ད་ང་རང་ཚོ་དངོས་གནས་ཧ་ལས་པའི་ཨ་ནི་ཅིག་སེམས་པ་སྐྱོ་པོ་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ལ་ཆ་བཞག་པ་ཡིན་ན། ད་རྒྱུ་མཚན་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་33ཅིག་ཆིབས་བསྒྱུར་གནང་ཡོང་གི་ཡོད་རེད་དེ། ང་རང་ཚོ་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་མི་མང་གི་ཨ་ནི་མིག་གི་མདུན་དུ་ལ་ཡ་ཕེབས་བྱས་ནས་ང་རང་ཚོ་ཨ་ནི་སྐྱེས་སྐར་ཟེར་ཏེ་ཨ་ནི་འདིར་འཁྲུངས་སྐར་ཟེར་འདྲ་བོ་དེ་རེད། ཨ་ནི་འདུག་སེ་བཏང་བྱས་མཉམ་འཛོམས་ཀྱི་ཨ་ནི་ཉི་མ་གཅིག་ད་ལྟ་བར་དུ་ལ་འདུག་སེ་ཅིག་ད་བྱུང་ཐུབ་མེད་པ་དེ་དངོས་གནས་ཧ་ལས་པའི་སེམས་པ་སྐྱོ་བོ་རེད་བ། དགུང་ལོ་6དེ་བ་ནས་ཨ་ནི་འདུག་སེ་རྒྱ་མི་གུང་ཁྲན་གྱིས་ད་འདུག་སེ་ཁྲིད་ཕྱིན་པ་རེད། ཁྲིད་པ་ཙམ་དུ་མ་ཟད་ཨ་ནི་ནང་མི་ཆ་ཚང་འདྲ་བོ་ཅིག་གར་སོང་ཆ་མེད་ཀྱི་གནས་སྟངས་འདི་འདྲ་ཞིག་བཟོས་བཞག་ཡོད་རེད། ད་དེ་ཚོ་བསམ་བློ་ཅིག་བཏང་ཡོང་དུས་ཅིག་གི་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་སེམས་པ་སྐྱོ་བོ་རེད། ཉེས་པ་ཁྱོན་ནས་མེད་པ། ཨ་ནི་གཅིག་གི་ཕྲུ་གུ་ལོ་ཆུང་ཆུང་དགུང་ལོ་6 དེ་འདྲས་བྱེད་མཁན་ཅིག་ལ་ཡ་ད་རྒྱ་དམར་གཞུང་གིས་ད་བཙན་པོ་དབང་ཡོད་རང་བྱས་བྱས་ནས་མི་ཚང་ཆ་ཚང་འདུག་སེ་བྱས་ནས་གོ་རྒྱུ་ཚོར་རྒྱུ་མེད་པ་དེ་འདྲས་ཀྱི་ད་རྒྱ་མིའི་གནས་སྟངས་དེ་འདྲ་བཟོས་བཞག་ཡོད་རེད་བ། དེ་འདྲས་རེད་དེ་ང་རང་ཚོ་ཨ་ནི་བོད་མི་རིགས་ཀྱི་སེམས་ནང་བསུབ་ཐབས་མེད་པའི་གི་རྨ་ཁ་ཆགས་ཀྱི་ཡོད་རེད། རྒྱ་མི་གུང་ཁྲན་ཟེར་དེ་གདུག་རྩུབ་ག་ཚོད་ཅིག་ཡོད་མེད། རྒྱ་མི་གུང་ཁྲན་ཟེར་དེའི་འོག་ལ་བསྡད་པ་ཡིན་ན་ད་ང་རང་ཚོ་ལ་སྐྱིད་པའི་ཉི་མ་ཅིག་ད་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། ང་རང་ཚོ་ལ་བོད་མི་རིགས་ལ་དགོས་ཡ་དེ་ག་རེ་རེད། རང་བཙན་གཙང་མའི་རྒྱལ་ཁབ་ཅིག་ལོ་རྒྱུས་ནས་ཡིན་པ་ཡིན། ནང་བཞིན་གྱི་ང་ཚོར་དགོས་ཡ་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད། མི་མང་གི་སེམས་ཀྱི་ནང་ལ་ཡོད་པ་དེ་བོད་མི་རིགས་དེ་བོད་མི་རིགས་ཀྱི་བདག་པོ་རྒྱག་དགོས་ཀྱི་ཅིག་དང་བོད་ཀྱི་ས་དེ་བོད་མི་རིགས་ཀྱིས་ཟིན་དགོས་ཡ་ཅིག་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད། རྒྱ་མི་གུང་ཁྲན་དང་མཉམ་དུ་ལ་བསྡད་པ་ཡིན་ན་ད་ང་རང་ཚོ་སྐྱིད་དང་ཅི་གང་ཅི་མེད་པ་དེ་གསལ་པོ་ཅིག་རེད་འདུག་ཅིག་ད་ཨ་ནི་ཞུ་ཡ་ཡིན། ཨོ་དབང་མོ་ལགས་ཡ་ཡ་ཡ་ཚེ་རིང་རྒྱུ་ཡ་ཡ་སེམས་སྡུག་ད། ཨ་ནི་མ་གནང་རོགས་ཟེར་ཞུ་ཡིན་ད་མིག་ཆུ་བཏང་ནས། ད་ང་རང་ཚོ་ཨ་ནི་ཅིག་ག་རེ་བོད་པའི་ད་ལྟ་བསོད་ནམས་རང་ཟད་མེད་པ་ཡིན་ཙང་། ཨ་ནི་སྐལ་བཟང་གི་ཉི་མ་གཅིག་ད་ཤར་གི་རེད་བསམ་བསྡད་ཀྱི་ཡོད་རེད་བ། ད་ཚང་མ་ལོག་གི་ད་རེ་བ་འདྲ་བོ་ཅིག་དེ་འདྲ་རྒྱག་གི་ཡོད་རེད་བ། འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ལྷག་དོན་དུ་ང་རང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ཨ་ནི་ཞལ་བཞེས་ཉི་མ་འདྲ་བོ་ཅིག་བྱས་ཨ་ནི་བཞུགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་བོད་མི་སྤྱིའི་བསོད་ནམས་ཆགས་བསྡད་ཀྱི་ཡོད་པ་ཙམ་དུ་མ་ཟད་འཛམ་བུ་གླིང་གི་བསོད་ནམས་འདུག་ཅིག་རེད། ཨ་ནི་ད་ཀུན་གཟིགས་པཎ་ཆེན་ཨ་ནི་སྐུ་ཕྲེང་11པ་ཨ་ནི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གློད་གྲོལ་འདྲ་བོ་ཞིག་ཐོབ་བྱས་ནས་ང་རང་ཚོ་མཇལ་ཡག་གི་སྐལ་བ་བཟང་པོ་ཅིག་ད་ཡོང་གི་རེད་བསམ་གྱི་ཡོད། ད་ང་རང་ཚོ་ལས་འབྲས་ཟེར་ཡ་དེ་ཁས་ལེན་གྱི་ཡོད་རེད། ད་ལས་རྒྱུ་འབྲས་ཟེར་དེ་ཡིན་དུས་ང་རང་ཚོ་ལ་ཡང་སྐྱིད་པའི་ཉི་མ་ཅིག་ད་བརྒྱ་ཆ་100ཡོད་ཀྱི་རེད་བསམ་གྱི་ཡོད། ད་ཡིན་ནའི་ང་རང་ཚོ་བསམ་བྱས་བསྡད་དེ་གཅིག་པོ་གིས་འགྲིག་གི་མི་འདུག་བ། ཨ་ནི་ང་རང་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་ཤས་སྐབས་འཚོལ་བ་དེ་ཚོ་ཁྲིད་དེ་ཨ་ནི་འདི་འདྲས་ཀྱི་ཨ་ནི་སོ་སོའི་སྒེར་གྱི་ཁེ་ཕན་སོ་སོའི་ལྟོ་གོས་ཀྱི་དོན་དག་ལ་ཁ་ཤས་ཀྱིས་ཟློས་གར་འཁྲབ་བྱས་ཨ་ནི་སྤེན་པ་ཚེ་རིང་ཕྱོགས་གཏོགས་དེ་ཚོ་འདྲ་མ་འདྲ་ཅིག་བྱེད་ཀྱི་འདུག་བ། དེ་ཚོའང་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། ངན་པ་རྒྱ་ཡན་བཏང་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བ། དར་ནག་དེ་ཚོ་དེ་གས་ད་ཨ་འདར་སྤྱོད་ངན་འཁྲབ་པ་དེ་ཚོ་རེད། དར་ནག་དེ་ཚོ་སྤྱོད་ངན་འདི་འདྲའི་འཁྲབ་པ་དེ་ཚོ་རེད་དེ་ཐེར་འདོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ང་རང་ཚོ་ག་རེ་ཟེར་དགོས་རེད། བོད་མི་བརྒྱ་ཆ་99.9གི་སེམས་ཀྱི་ནང་ལོགས་ལ་ཡ་ད་རེ་བ་ཆེ་ཤོས་དེ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ། ད་ག་ནང་བཞིན་གྱི་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ། ད་ག་ནང་བཞིན་གྱི་ཨ་ནི་རྙིང་མའི་གི་ཨ་ནི་བླ་ཆེན་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་བོན་གྱི་བླ་ཆེན། རིས་སུ་མ་ཆད་པའི་གི་ད་ཅིག་བླ་མ་བླ་ཆེན་རྣམ་པ་ཚོ། ཨ་ནི་ང་རང་ཚོ་ད་ཨ་ནི་ལྷ་ལྡན་ཆོས་ཀྱི་ཞིང་ས་ལ་ཡ་མཉམ་དུ་འཛོམས་བྱས་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚོ་དགའ་བདེའི་དཔལ་ལ་རོལ་ཐུབ་ཡ་ད་དེ་འདྲའི་ཅིག་ཚང་མ་ལོག་གི་རེ་བ་འདྲ་བོ་ཅིག་ཡོད་པ་དེ་གསལ་པོ་ཅིག་རེད་པ། འོ་དེ་འདྲ་ཡིན་དུས་ད་དེ་དངོས་གནས་དྲང་གནས་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན་ཡང་འོ་དེ་འདྲའི་ནམ་ཞག་རྒྱུན་དུ་བསམ་བསྡད་ཡིན་དེ་འདྲ་ཅིག་ཡིན། ད་ཡིན་ན་ཡང་ལས་ཀ་ག་རེ་བྱས་པ་ཡིན་ན་ཡང་དེ་མཉམ་དུ་ལ་ཡ་འགོག་རྐྱེན་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་བཀྲ་ཤིས་པའི་གི་ཞབས་བྲོ་འཁྲབ་ས་ལ་ལྟས་ངན་པའི་ངུ་སྐད་ཟེར་བ་ནང་བཞིན། ད་ད་ལྟ་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ། ད་དར་ནག་དེ་ཚོའི་གྲས་ཀྱིས་ད་འདྲེ་ལག་བརྐྱངས་པ་ནས་བྱས་བྱས་ད་ལྟ་བར་དུ་ལ་ཡ། ད་གནས་སྟངས་དེ་འདྲ་བོ་དེ་ག་འདྲས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ། ཅོ་པད་མ་ནག་རིལ་སླེབས་ནས་བོད་དོན་ཐོག་ལ་འདི་རེད་ཟེར་ཡག་གི་གྲུབ་འབྲས་སྟོན་ན་ཁ་ཁྱད་ཀྱི་མི་འདུག་བ། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་རྒྱ་བལ་འབྲུག་གསུམ་ཟེར་ནས་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡ་བོད་པ་གནས་སྡོད་མང་ཆེ་དེ་རྒྱ་གར་ནང་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་གནས་སྟངས་དེ་ཚོ་ཅིག་བལྟས་པ་ཡིན་ན་སློབ་གྲྭ་དེ་ཚོར་སྒོ་རྒྱག་འགྲོ་གི་ཡོད་རེད། པར་ཁང་དེ་ཚོའི་ནང་སྒོ་རྒྱག་འགྲོ་གི་ཡོད་རེད། བོད་རྒྱ་འབྲེལ་མཐུད་བྱེད་མཁན་དེ་འདྲའི་སྒོ་རྒྱག་གི་ཡོད་རེད། ད་སྒོ་རྒྱག་ཡག་གི་ཨ་ནི་མི་སྣ་གཅིག་ཡར་བདམས་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཅོ་པད་མ་ནག་རིལ་འདྲ་བོ་དེ་དེ་ཡིན་དུས་ད་དེ་ཚོ་ད་དངོས་གནས་དྲང་གནས་ཀྱི་མི་མང་གི་ནོར་འཁྲུལ་ཞེ་པོ་ཅིག་རེད་བ། ད་སྤེན་པ་ཚེ་རིང་ཡར་སྐྱེལ་ཡོང་ཡ་དེ་མི་མང་དཔེ་ནོར་འཁྲུལ་ཆེན་པོ་རེད། དེ་དམིགས་བསལ་དབུས་གཙང་གི་ནང་ལ་ཧ་ལས་པའི་ནོར་འཁྲུལ་ཆེན་པོ་ཞིག་ཤོར་བ་དེ་ད་དཔེ་མ་སྲིད་ཀྱི་ནོར་འཁྲུལ་རེད། ད་དེ་ལོ་རྒྱུས་ཀྱི་ཟིན་ཐོ་ནག་པོ་ཆགས་ཡོང་གི་ཡོད་རེད། སྤེན་པ་ཚེ་རིང་ཟེར་དེ་ཡར་སྐྱེལ་ཡ་དེ། ངས་ནམ་ཞག་རྒྱུན་དུ་ཞུ་ཡ་གཙོ་བོ་འདྲ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། མདོ་སྨད་པའི་དཔུང་ཞུ་བ་མ་ག་རེ་མ་ག་རེ་བསྒྲིགས་བསྡད་པ་ཡིན་ན་ཡང་སྤེན་པ་ཚེ་རིང་ཡར་སླེབས་ཡ་དེ་ད་སེམས་ཐག་རེད། སྤྲོས་བྲལ་རེད་ད། ད་ལྟའི་གནས་སྟངས་བཙན་བྱོལ་ནང་ལོགས་ལོ་ཨ་ནི་60མ་གི་600ལྷག་པ་ཡིན་ན་ཡང་། སྤེན་པ་ཚེ་རིང་ཁོ་རང་ཚོ་ཆོལ་ཁའི་ཞེན་ཁོག་འཁྱེར་བྱས་ཡར་སླེབས་ཡ་དེ་ད་མེད་པ་དེ་གསལ་པོ་ཅིག་རེད། ཡིན་ན་ཡང་དབུས་གཙང་མི་མང་གི་ནང་ལོགས་ཀླད་སྟོང་བ་ཁག་ཅིག་གིས་བརྒྱུད་ནས། གནས་སྟངས་དེ་འདྲའི་ཅིག་གི་ཐབས་སྐྱོ་ཞེ་པོ་ཅིག་སྐྱེས། ད་མི་དེ་འདྲའི་ཅིག་སྐྱེས་ཤར་བ། ལབ་རྒྱུ་གླེང་རྒྱུ་ཡོད་རྒྱུ་ཞེ་པོ་ཅིག་སྐྱེས་ཤར་བ། རེད་ད། ད་དེ་དངོས་གནས་ནོར་འཁྲུལ་རེད་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ། དངོས་གནས་དྲང་གནས་ཀྱི་འགོ་ཁྲིད་ཟེར་དེ། རིག་གནས་ཡོད་པ། འཇོན་ཐང་ཡོད་པ། ལྷག་བསམ་ཡོད་པ། ལབ་རྒྱུ་གླེང་རྒྱུ་མེད་པའི་གི་གང་ཟག་ཡག་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལ་ཆང་རག་བཏུང་མཁན། བཟའ་ཚང་བར་འཛུལ་བསྡད་མཁན། ཧམ་པ་དང་སྐྱག་རྫུན་བཤད་མཁན། འོ་འདི་འདྲས་ཀྱི་མི་གདོང་པ་ཐུག་གི་ཡོད་པ་དེ་འདྲས་དེ་ང་རང་བཙན་བྱོལ་སྤྱི་ཚོགས་རྩ་བ་ཉིད་ནས་ད་དེ་འདྲས་ཀྱི་དགོས་ཀྱི་ཁོ་ར་ཡོད་མ་རེད། ད་དེ་འདྲས་ཅིག་ཡར་བདག་པོ་བརྒྱབ་བྱས་ནས་ཡང་སྐྱག་པ་ནང་བཞིན་ཅིག་ལས་ལག་པ་བཅངས་བྱས་ཡར་འཁྱེར་ཡོང་པ་རེད་བ། ད་དེ་དྲི་མ་ཁ་ཡ་མ་གཏོགས་སྐྱག་པ་ལ་སྐྱག་དྲི་མ་གཏོགས་ག་རེ་ཡོད་རེད། ཁ་ཁ་མེད་པ་ཡིན་ཙང་གནས་སྟངས་དེ་འདྲས་ཅིག་ད་བཟོས་བཞག་པ་འདི་ད་ང་རང་ཚོ་ཨ་ནི་ད་ཧ་ལས་པའི་བློ་ཕམ་རེད་འདུག་བ། ང་ནམ་ཞག་རྒྱུན་དུ་བསམ་བསྡད་དེ་ག་རེ་རེད། ང་རང་ནི་དབུས་གཙང་སྤྲོད་ནས་མ་ཐར་བ་མི་ཞིག་ཡིན་རེད་བ། དེ་ཡིན་ནའི་ད་དབུས་གཙང་མི་མང་གིས་དངོས་གནས་དྲང་གནས་ཀྱི་འདིའི་ནང་ལོགས་ཀླད་སྟོང་བ་ཁག་ཅིག་ཧུར་བརྩོན་ཞིག་རྒྱུག་པ་དེ་དངོས་གནས་དྲང་གནས་ཀྱི་ཞབས་འདྲེན་ཞེ་པོ་ཅིག་ཞུས་སོང་བསམ་བྱས་ནས། ཨ་ནི་བློ་འགྱོད་ཞེ་པོ་ཅིག་ཡོང་འདུག་བ། འོ་འདུག་ཆགས་འདུག་